ཕྱི་ལོ་2022ཟླ་བ་6པའི་ནང་ང་རང་འཛིན་གྲྭ་6པ་ནས་10པ་བར་གྱི་སློབ་སྦྱོང་བྱེད་སའི་སློབ་གྲྭ་ལ་དྭགས་བོད་ཕྲུག་ཁྱིམ་སྡེ། དུས་ཡུན་རིང་པོ་ཞེ་པོ་ཅིག་གི་རྗེས་ལ་སོ་སོའི་སློབ་སྦྱོང་བྱེད་སའི་སློབ་གྲྭ་འདི་ལྷོད་ལྷོད་བྱས་ནས་ཅིག་མཇལ་ཡོང་དུས། མྱོང་ཚོར་མང་པོ་ཡོད་པའི་ནང་ནས་ཨ་ནི་དམིགས་བསལ་བ། ཚོར་བ་རྣོ་བའི་རིགས། ཨ་ནི་ཟུར་འདོན་གྱིས་ཨ་ནི་མི་ཚེ་ཧྲིལ་བོ་ཞིག་གི་བཀའ་དྲིན་བསམ་ཤེས་དང་། ཨ་ནི་མ་འོངས་དྲན་རྟེན་གྱི་ཚུལ་དུ་འདིར་བཤད་འདོད་བྱུང་སོང་། ལོ་ངོ་24གི་རྗེས་སུ་ཨ་ནི་ང་རང་མི་ཚེ་ནང་གི་ད་དུས་ཚོད་གལ་ཆེ་ཤོས། འཛིན་གྲྭ་6པ་ནས་10པ་བར་གྱི་ཨ་ནི་སློབ་ཕྲུག་ཡིན་པའི་གནས་སྐབས་ཀྱི་ཨ་ནི་སློབ་གྲྭའི་རྩེད་ཐང་དང་ཁྱིམ་ཚང་འཛིན་ཁང་དེ་ཚོ་ཆ་ཚང་ཅིག་མཇལ་ཡོང་དུས། ཨ་ནི་ང་རང་ལོ་ངོ་24ཆུང་དུ་ཕྱིན་ནས་སླར་ཡང་རེད་བ། ཨ་ནི་སོ་སོ་སྐབས་དེ་དུས་སློབ་ཕྲུག་གི་ཨ་ནི་སྣང་བ་ལ་གཡེང་བྱས་རེད་བ། དངོས་གནས་ཚོར་བ་བརྗོད་དུ་མེད་པ་ཞིག་ཡོང་གི་འདུག་ཞུ་ཡ་ཡིན། དེ་སྐབས་དེ་དུས་སློབ་ཕྲུག་ཡིན་པའི་ཨ་ནི་བདེ་བ་འདི་ཨ་ནི་ད་ད་ལྟ་གཞི་ནས་ཅིག་བསྐྱར་དུ་ཡང་རྙེད་མེད་པའི་བདེ་བ་ཞིག་ཡིན་པ་ཨ་ནི་ངོས་འཛིན་དང་ར་སྤྲོད་ཡོང་གི་འདུག་ཞུ་ཡ་ཡིན། དེ་ནས་སློབ་གྲྭའི་ཚོགས་ཁང་གསར་པ་འདི་མཇལ་ཡོང་དུས་ཨ་ནི་ཚོར་བ་ག་རེ་སྐྱེས་སོང་ཞུས་པ་ཡིན་ན། ཚོགས་ཁང་འདི་ང་རང་གི་མིག་གི་མདུན་ལ་ཨ་ནི་སྐྱེས་པའི་ཕྲུ་གུ་ལྟ་བུ་ཞིག་རེད་བ། ཨ་ནི་ཚོགས་ཁང་འདི་གྲུབ་པའི་རྗེས་ལ་ཨ་ནི་ཚོགས་ཁང་དེའི་ནང་ལ་ཨ་ནི་ཞལ་འདོན་སོགས་ཨ་ནི་སློབ་གྲྭའི་བྱེད་སྒོ་རིགས་མང་པོ་ཅིག་བྱས་ཡོད་རེད་བ། ཨ་ནི་དེའི་ནང་ནས་དམིགས་བསལ་གྱི་ཨ་ནི་ལྷག་པར་དུ་ཨ་ནི་ཁང་ཚན་བར་གྱི་གཞས་སྣ་འགྲན་བསྡུར། ཨ་ནི་བགྲོ་གླེང་འགྲན་བསྡུར། གཏམ་བཤད་ལ་སོགས་པ་རེད་བ། དེ་འདྲས་ཀྱི་བྱེད་སྒོའི་ནང་ལོགས་ལ་ཨ་ནི་མཉམ་ཞུགས་ཐུབ་པའི་ཐོག་ནས་ཨ་ནི་གོ་སྐབས་བྱུང་བ་དེ་ཚོ་ལ་བརྟེན་བྱས། ད་ལྟ་དངོས་སུ་སྤྱི་ཚོགས་ཀྱི་ནང་ལ་འཚོ་བ་སྐྱེལ་ཡོང་པའི་སྐབས་སུ། ལྷག་པར་དུ་ང་རང་ལྟ་བུ་ལ་མཚོན་པ་ཡིན་ན། ཨ་ནི་དགེ་རྒན་གྱི་ལས་གནས་གཅིག་གི་ཐོག་ནས་འཚོ་བ་སྐྱེལ་གྱི་ཡོད་པ་སོང་ཙང་། ཨ་ནི་སློབ་གྲྭའི་བྱེད་སྒོ་ག་འདྲ་ཞིག་ཡིན་པ་ན་ཡང་། དེ་ཚོ་ཆ་ཚང་གི་ནང་ལོགས་ལ་ད་ཅིག་ངོ་གནོང་མ་དགོས་པའི་ཐོག་ནས་རེད་བ། ངར་ངར་ཤུགས་ཤུགས་ཀྱིས་མཉམ་ཞུགས་བྱེད་ཐུབ་པ་དང་། ཨ་ནི་སོ་སོའི་ལས་འགན་ག་ལ་གང་འཚམ་སྤུས་དག་པོ་ཞུ་ཐུབ་ཡས་ཀྱི་ཨ་ནི་མཐུན་རྐྱེན་དེ་ཚོ་ཆ་ཚང་ག་བ་ནས་བྱུང་བ་ལབ་ན། ཨ་ནི་ཚོགས་ཁང་འདི་ནས་བྱུང་བ་རེད་བ། དེ་འདྲས་ཀྱི་ཨ་ནི་ཚོར་བ་འདྲ་བོ་ཅིག་སྐྱེས་བྱུང་ཞུ་ཡ་ཡིན། དེ་ནས་ཨ་ནི་སློབ་གྲྭའི་མཆོད་རྟེན་རིན་པོ་ཆེ་དེ་གཅིག་མཇལ་ཡོང་དུས། ཨ་ནི་སློབ་གྲྭའི་ཤིང་བཟོའི་དབུས་ལགས་ཀྱི་ཞལ་རས་དེ་མངོན་སུམ་འཁྲུལ་མེད་དུ་མཇལ་བ་ལྟ་བུའི་སྣང་བ་བྱུང་ཞུ་ཡ་ཡིན། ཨ་ནི་མཆོད་རྟེན་དེ་བཞེངས་པའི་སྐབས་སུ། ཨ་ནི་ད་ཅིག་མཆོད་རྟེན་དེ་འགྲུབ་ལ་མ་འགྲུབ་ལ་ཨ་ནི་ང་ཚོའི་སྤུ་གུ་འདི་ཚོ་དེ་ག་ལ་འཁྲབ་བྱས་ཕར་འཛེག་ཚུར་འཛེག་རེད་བ། ཨ་ནི་ཅིག་གི་ལྷག་པར་དུ་ད་གཟུངས་འཇུག་ཕུལ་ས་གི་དབུས་ཀྱི་དེ་ཅིག་འགྲུབ་ལ་མ་འགྲུབ་ཀྱི་སྐབས་སུ་ཨ་ནི་ང་ཚོ་དེ་ལ་འཛེག་བྱས་ད་མཐོ་པོ་ཞེ་པོ་ཞིག་ཡོད་པ་སོང་ཙང་ཨ་ནི་ཞེད་སྣང་སྐྱེ་གི་སྐྱེ་གི་འཛེག་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཤིང་བཟོ་དབུས་ལགས་ལ་སོགས་པའི་ཁོང་ཚོས་དེ་ཕྱག་ལས་གནང་བའི་སྐབས་སུ། དུས་ཚོད་མང་པོའི་རིང་གང་རེད་བ། ཨ་ནི་དེ་ལ་ཅིག་ལྟ་བཞིན་ནས་ཧང་སང་ནས་བསྡད་ཡ་དང་། ཨ་ནི་རེད་བ། ཨ་ནི་ལྷག་པར་དུ་ཨ་ནི་ཤིང་བཟོ་དབུས་ལགས་ཀྱི་ཨ་ནི་ལོ་ན་རྒན་པོ་ཡིན་པ་ཡིན་ན་ཡང་ཨ་ནི་ཁོང་གི་ལག་རྩལ་དང་ཨ་ནི་དངོས་གནས་སེམས་ཤུགས་ལས་ཀ་བྱེད་ཡོང་བའི་སྐབས་སུ་སེམས་ཤུགས་ཀྱི་རྣམ་འགྱུར་བྱོས་རེད་བ། དེ་དངོས་གནས་ད་ད་ལྟ་གཞི་ནས་ཅིག་གསོན་པོར་ལ་མྱོང་ཐུབ་ཡ་དང་། ཨ་ནི་འདི་འདྲས་ཀྱི་ལག་རྩལ་དང་སེམས་ཤུགས་འདི་དངོས་གནས་བསྔགས་བརྗོད་བྱེད་འོས་པ་ཞིག་ཡིན་པ། འདི་དང་ཆབས་ཅིག་ཨ་ནི་སྐབས་དེ་དུས་ཨ་ནི་ལྷ་བྲིས་སྡེ་ཚན་ནས་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ད་འདི་མཆོད་རྟེན་གྱི་ཨ་ནི་རི་མོ་དང་བརྐོས་དེ་ཚོ་ཆ་ཚང་ཅིག་བརྒྱབ་ཡོང་དུས་ཨ་ནི་ཅིག་ཧང་སང་ནས་ལྟ་བསྡད་པའི་ཨ་ནི་སྐབས་དེ་དུས་ཀྱི་ཚོར་བ་བྱོས་རེད་བ། དེ་ཚོ་ཆ་ཚང་ཅིག་དྲན་ཡོང་དུས་ཨ་ནི་ཅིག་གནས་སྐབས་ཅིག་གི་རིང་གང་རེད་བ། ཨ་ནི་སྐབས་དེ་དུས་ཀྱི་ཚོར་བ་དེ་ནང་ལོགས་ལ་རྦད་སོ་སོ་བརླག་པ་འདྲ་བོ་ཅིག་རེད་བ། དེ་འདྲས་ཀྱི་ཚོར་བ་བྱུང་ཞུ་ཡ་ཡིན། དེ་ནས་འཛིན་རིམ་10པའི་འཛིན་ཁང་དེ་གཅིག་མཇལ་ཡོང་དུས། སྐབས་དེ་དུས་དགེ་རྒན་རྣམ་པས་དཀའ་ལས་རྒྱག་སྟངས་དང་། བཅོས་མིན་གྱི་ལྷག་བསམ་ངོ་མ་དེ་དག་མིག་ལམ་ལ་ཁྲ་ལྷམ་མེ་ཤར་ཐུབ་པ་བྱུང་སོང་ཞུ་ཡ་ཡིན། ལྷག་པར་དུ་དགུན་དུས་འཛིན་གྲྭ་10པ་རྒྱལ་ཡོངས་ཡིག་རྒྱུགས་གྲ་སྒྲིག་གི་འཛིན་གྲྭ་ཚུགས་པའི་སྐབས་སུ། ལ་དྭགས་ཀྱི་གནམ་གཤིས་དཔེ་གྲང་མོ་ཡིན་པ་ཙམ་དུ་མ་ཟད། ད་ལྟའི་གནས་སྟངས་དང་བརྩིས་པ་ཡིན་ན་མཐུན་རྐྱེན་ཡང་དཔེ་ཞན་པོ་སྐྱོ་པོ་ཡོད་རེད་ཞུ་ཡ་ཡིན། མཐུན་རྐྱེན་ཡོད་མིན་དང་གནམ་གཤིས་གྲང་མིན་ལ་མ་ལྟོས་པའི་དངོས་གནས་ལྷག་བསམ་དང་ཨ་ནི་སྤྱི་སེམས་ཆེན་པོའི་ཐོག་ནས་དཀའ་བ་དང་དུ་བླངས་བྱས་སློབ་ཕྲུག་མང་པོའི་མི་ཚེ་དོན་དང་ལྡན་པ་ཨ་ནི་རིན་ཐང་ཡོད་པ་ བཟོས་གནང་བ་དེ་ཚོ་ཆ་ཚང་དངོས་གནས་བསྔགས་བརྗོད་ཙམ་དུ་མ་ཟད། མི་ཚེ་གཅིག་གི་ནང་ལོགས་ལ་བརྗེད་ཐུབ་ཡ་མེད་པའི་རེད་བ། ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་འདི། ད་ལྟ་དངོས་སུ་ད་བཅོས་མིན་གྱི་ཐོག་ནས་རེད་བ། ཚོར་ཐུབ་པ་བྱུང་སོང་ཞུ་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་འདྲའི་དངོས་གནས་ད་གཟི་བརྗིད་ཆེ་བའི་དགེ་བའི་བཤེས་གཉེན་རེད་བ། ཨ་ནི་ལས་བྱེད་ཚང་མ་ལ་རེད་བ། ཨ་ནི་གུས་པས་བཅོས་མིན་གྱི་གུས་པ་ཆེན་པོས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདི་ནས་ད་འཛིན་གྲྭ་དྲུག་པ། བདུན་པ། བརྒྱད་པ་ཡིན་པའི་སྐབས་ཀྱི་ཨ་ནི་འཛིན་ཁང་དང་། ཨ་ནི་ལྷག་པར་དུ་ད་སློབ་གྲྭའི་ཞོགས་ཚོགས་ཀྱི་ཐང་འདི་ལ་གཅིག་མཇལ་ཡོང་དུས། ཨ་ནི་སོ་སོ་སློབ་ཕྲུག་ཡིན་པའི་སྐབས་ཀྱི་ད་བྱེད་སྒོ་རྣམ་གཞག་ཨ་ནི་ཁོར་ཡུག་ཆ་ཚང་ཅིག་བསྐྱར་དུ་དྲན་ཡོང་དུས། ཨ་ནི་སོ་སོ་དངོས་གནས་ད་ཡང་བསྐྱར་རེད་བ། ཨ་ནི་སྐབས་དེ་དུས་ཀྱི་སློབ་ཕྲུག་གི་རྣམ་པ་ལ་རོལ་བྱས། ཨ་ནི་ཚོར་བ་དེ་དངོས་སུ་མྱོང་ཐུབ་ན་བསམ་པའི་ཨ་ནི་ག་ལ་བར་ཅིག་གི་ཚོར་བ་རྣོ་པོ་ཞེ་པོ་དེ་འདྲས་སྐྱེས་བྱུང་ཞུ་ཡ་ཡིན། འདི་རྗེས་ལ་ང་རང་སློབ་གྲྭ་ཐོན་རྗེས། བོད་ཁྱིམ་དབུས་ལས་ཁུངས་ལ་བཅར་ནས། བོད་ཁྱིམ་སློབ་གྲྭར་ཐུགས་རྗེ་ཆེ་ཞུའི་ཚུལ་དུ་ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་པའི་སྐོར་ཞུས་པ་ཡིན། སྐབས་དེ་དུས་ཨ་ནི་བོད་ཁྱིམ་སྤྱི་ཁྱབ་འགན་འཛིན་མཆོག་གིས་ག་རེ་གསུངས་ཟེར་ན། བོད་ཁྱིམ་སློབ་གྲྭའི་དམིགས་ཚད་འདི་རྒྱ་ཆེན་པོ་ཞིག་ཡིན་པ་དང་། བོད་ཁྱིམ་སློབ་གྲྭ་ནས་སློབ་སྦྱོང་བྱས་རྗེས་ཐོན་པའི་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཞིག་གིས་ནུས་པ་གང་འཇོན་དང་ལྷག་བསམ་རྣམ་དག་གི་ཐོག་ནས་སྤྱི་ཚོགས་དང་རྒྱལ་ཁབ། ཚོགས་པ་ག་འདྲ་ཞིག་གི་ནང་ལ་ཞབས་ཕྱི་ཞུ་གི་ཡོད་པ་ཡིན་ན་ཡང་། ཨ་ནི་ཞབས་ཕྱི་ཞུ་སྟངས་ཀྱི་རྣམ་པ་དེ་གོང་དུ་ཞུས་པ་ནང་བཞིན་ནུས་པ་གང་འཇོན་དང་ལྷག་བསམ་རྣམ་དག་ཡོད་པ་ཡིན་ན། ཨ་ནི་ད་ག་རང་གིས་ཨ་ནི་བོད་ཁྱིམ་སློབ་གྲྭ་ལ་ཐུགས་རྗེ་ཆེ་ཞུས་པ་དང་གཅིག་པ་རེད་གསུངས་སོང་། འདི་འདྲ་ཡིན་པ་སོང་ཙང་ཨ་ནི་ཁོང་རང་གིས་གསུངས་པ་དེ་དག་ཨ་ནི་ཡིད་ལ་བཅངས་བྱས་རེད་བ། ད་ལྟ་དངོས་སུ་སོ་སོ་ལས་ཀ་བྱས་ཡོང་བའི་སྐབས་སུ་ཨ་ནི་རང་ནུས་གང་འཇོན་དང་ལྷག་བསམ་རྣམ་དག་གི་ཐོག་ནས་རེད་བ། ཨ་ནི་ལས་འགན་སྒྲུབ་ཐུབ་ཡས་ལ་འབད་བརྩོན་རྣམ་དག་ཞུ་གི་ཡོད་ཞུ་ཡས་ཡིན། ད་འདི་ནས་ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ཁྱིམ་ཚང་དེ་ཚོ་ཆ་ཚང་ཅིག་མཇལ་ཡོང་དུས། ད་ཞལ་རས་མང་པོ་ཞེ་པོ་ཅིག་ཤར་ཡོང་གི་འདུག་བ། འདིའི་ནང་ནས་ཨ་ནི་ད་དམིགས་བསལ་ཟུར་དུ་ཐོན་པ་འདི་ཨ་ནི་ཞིང་གཤེགས་དམ་པ་ཨ་ནེ་དགའ་རབ་ལགས་ཀྱི་ཞལ་རས་གསལ་པོ་ཞེ་པོ་ཅིག་མཇལ་ཐུབ་པ་འདི། ཨ་ནེ་དགའ་རབ་ལགས་ཁོང་རང་ཕྱག་ལས་གནང་བའི་སྐབས་སུ་དངོས་གནས་ཉམ་ཐག་དང་སྐྱོ་བོ་མཐོང་ཐུབ་པ། སློབ་ཕྲུག་དཀའ་ངལ་ཡོད་པ་མང་པོ་ཞིག་གི་མགོན་སྐྱབས་ལྟ་བུར་འགྱུར་ཐུབ་པ་རེད་བ། ཨ་ནི་དངོས་སུ་ཕྱག་ལས་གནང་ཡོང་བའི་སྐབས་སུ་ཨ་ནི་སྤུ་གུ་དང་ལས་བྱེད་མང་པོ་ཞིག་གི་བརྩི་མཐོང་ཆེན་པོ་བྱེད་ཐུབ་པ་རེད་བ། དེ་ཚོ་ཆ་ཚང་ཅིག་དངོས་གནས་མི་ཚེ་ཧྲིལ་བོ་གཅིག་གི་ནང་ཕྱག་ལས་གནང་སྟངས་ཀྱི་མིག་དཔེ་དང་འདི་གི་རིན་ཐང་འདི་རེད་བ། ཨ་ནི་དངོས་གནས་རྩ་ཆེན་པོ་ཞེ་པོ་ཡིན་པ། སོ་སོ་ང་རང་ལྟ་བུ་ལ་མཚོན་པ་ཡིན་ན་ཡང་ཨ་ནི་རྒྱབ་ལྗོངས་སྐྱོ་བོ་ཡིན་པ་སོང་ཙང་ཨ་ནི་ཕྱག་རོགས་དཔེ་ཡག་པོ་གནང་མྱོང་། ལྷག་པར་དུ་ང་ཙམ་དུ་མ་ཟད་ཨ་ནི་ངའི་ཕ་མ་ལ་ཡང་ད་དམིགས་བསལ་ཟུར་དུ་ཕྱག་རོགས་ཧང་སང་ཡ་འདི་འདྲའི་མང་པོ་གནང་དགོས་ཡོད་རེད། ཁྱེད་ཚང་འདི་འདྲས་མ་སོང་ཙང་དངོས་གནས་བཀའ་དྲིན་ཆེན་པོ་ཞེ་པོ་ཡིན་ཞུ་ཡ་ཡིན། འདས་པའི་ལོ་རྒྱུས་ཀྱི་ནང་ལ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་ནང་ལོགས་ལ་ཨ་ནི་སློབ་ཕྲུག་སྟོང་ཕྲག་བརྒལ་བ་བྱུང་ཡོད་རེད། ད་ལྟ་ཡིན་པས་ན་ཡང་གཞན་དང་བསྡུར་བ་ཡིན་ན་སློབ་ཕྲུག་གི་གྲངས་ཚད་མང་པོ་རེད། འདི་འདྲ་ཡིན་དུས་སློབ་གྲྭ་འདི་ལ་ཨ་ནི་ཕྱག་ལས་གནང་མྱོང་མཁན་ཡིན་ནའི་རེད། གནང་དང་གནང་མུས་ཡིན་པའི་ལས་བྱེད་ཚང་མ་ལ་གུས་པ་ང་རང་གི་ངོས་ནས་བཅོས་མིན་གྱི་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཀྱི་འདོད་པ་བྱུང་སོང་། དེ་འདྲས་མ་སོང་ཙང་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་གནང་། འདི་ནས་ད་ཁྱིམ་ཚང་འདི་ཚོ་ཆ་ཚང་ཅིག་འདུག་བལྟས་ཡོང་པའི་སྐབས་སུ། ཁྱིམ་ཚང་གི་ནང་ལོགས་ལ་འགྱུར་བ་གསར་པ་ཞིག་ཕྱིན་པ་དེ་ག་རེ་རེད་ཤག་ཞུ་ཡ་ཡིན་ན། དམིགས་བསལ་དགོས་ངེས་ཅན་གྱི་སློབ་ཕྲུག་རྣམ་པའི་ཆེད་དུ་དམིགས་བསལ་གྱི་ཁྱིམ་ཚང་ཞིག་ཡོད་པ་དེ་རེད་ཞུ་ཡ་ཡིན། ཨ་ནི་ང་རང་ཁྱིམ་ཚང་དེ་ནང་ལ་ཡར་ཅིག་ཕྱིན་དུས་རེད་བ། ཨ་ནི་ དངོས་གནས་ཧང་སང་དགོས་པ་ལྟ་བུ་ཞིག་རེད་བ། ཨ་ནི་ཁྱིམ་ཚང་དེའི་ནང་གི་སློབ་ཕྲུག་དང་ཨ་ནི་ཐད་ཀར་དགོས་ངེས་ཡོད་པའི་ཨ་ནི་ཆ་རྐྱེན་ཡོ་བྱད་སྤུས་དག་པོ། འཛིན་ཆས་དང་རྩེད་ཆས་ཀྱི་མཐུན་རྐྱེན་དཔེ་ཡག་པོ། ཁྱིམ་ཚང་གཙང་མ། རེད་བ། ཁྱིམ་ཚང་དེའི་ལས་བྱེད་ཀྱི་ཨ་མ་ལགས་ཀྱི་སྤྱོད་ཚུལ་ཚད་ལྡན། རེད་བ། སྐུ་ལས་སྐྱོན་སྟངས། འགྲེལ་བརྗོད་མ་དགོས་པའི་ཐོག་ནས། རེད་བ། དུས་ཡུན་སྐར་མ་ཁ་ཤས་རིང་གང་དུ་ཅིག་ལྟ་ཡོང་དུས་ཚོར་ཐུབ་པ་དེ་འདྲ་ཡོང་གི་འདུག་བ། དེ་ཚོ་དངོས་གནས་ཅིག་འགྲེལ་བཤད་རྒྱག་མ་དགོས་པའི་ཐོག་ནས། རེད་བ། ཚོར་ཐུབ་ཡས་དེ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་ན་མ་གཏོགས་དེ་འདྲས་ཚོར་ཐུབ་ཀྱི་མ་རེད་བ། དེ་འདྲས་མ་སོང་ཙང་ཅིག་གི་དངོས་གནས་དགོས་ངེས་ཅན་གྱི་ཕྲུ་གུ་འདི་ཚོའི་ཆེད་དུ་བརྒྱབ་བཞག་པའི་ཁྱིམ་ཚང་འདི་དངོས་གནས་སྤུས་དག་པོ་ཡིད་དུ་འོང་བ་ཡག་པོ་ཞེ་པོ་ཞིག་འདུག་དེ་འདྲས་མ་སོང་ཙང་དཔེ་དགའ་བ་སྐྱེས་སོང་ཞུ་ཡ་རེད་བ། ད་འདི་ནི་ས་ཆ་དམིགས་བསལ་བ་གཅིག་བུའི་སྡོད་ཁང་རེད། ད་བུའི་སྡོད་ཁང་འདི་གཅིག་མཐོང་ཡོང་དུས། ཨ་ནི་དངོས་གནས་བུའི་སྡོད་ཁང་གི་ཨ་ནི་མ་བྱན་ལགས་ཀྱི་ཞལ་རས་འདི་དང་པོ་ཁོ་རང་ཅིག་མཇལ་ཡོང་བ་ལྟ་བུ་ཅིག་ར། ཨ་ནི་འདི་བྱས་ལ་ད་ང་རང་འཛིན་གྲྭ་དགུ་པ་དང་10་པ་ཡིན་པའི་སྐབས་ཀྱི་ཨ་ནི་སྡོད་ཤག་ལབ་དགོས་ར་ད། ཤག་དེ་ཚོ་གཅིག་མཐོང་ཡོང་དུས། ཨ་ནི་ད་སྐབས་དེ་དུས་ཨ་ནི་བུའི་སྡོད་ཁང་ནང་སྡོད་པའི་སྐབས་ཀྱི་ཨ་ནི་མངར་སྐྱུར་གྱི་ཚོར་བ། རེད་བ། ད་ལོ་དུས་རྒྱུན་ཁྱིམ་ཚང་ནང་བསྡད་པ་དང་འདྲ་གི་མ་རེད་བ། ད་སྤྱོད་ཚུལ་མང་པོ་ཡོད་རེད་བ། ད་བུའི་སྡོད་ཁང་ནང་བསྡད་དུས། དེ་ཚོ་ཆ་ཚང་ཅིག་སླར་དུ་ཅིག་དྲན་ཅིག་ཚོར་ཡོང་དུས། རེད་བ། ཨ་ནི་ག་ལ་བ། གནས་སྐབས་ཀྱི་རིང་གང་ཅིག་དགའ་ལྷང་ལྷང་ཅིག་དང་མཉམ་དུ་སྐྱོ་ལྷང་ལྷང་ཅིག་རེད་བ། དེ་འདྲས་ཀྱི་ཚོར་བ་ཟུང་འབྲེལ་གྱི་ཚོར་བ་རྣོ་བོ་དེ་འདྲས་རེད་བ། ཨ་ནི་ད་འདི་ནས་ནི་འགྱུར་བ་གཅིག་ག་རེ་འདུག་ཞུ་ཡ་ཡིན་ན། ཨ་ནི་བུའི་སྡོད་ཁང་ལ་བསྡད་མཁན་གྱི་སློབ་ཕྲུག་གི་གྲངས་ཚད་དེ་ཨ་ནི་ཉུང་དུ་ཞེ་པོ་ཕྱིན་ཤག་རེད་བ། དེ་འདྲས་ཡིན་པ་སོང་ཙང་ཨ་ནི་བུའི་སྡོད་ཁང་གི་སྡོད་ཤག་མང་པོ་ཅིག་ཨ་ནི་སྟོང་པ་རེད་འདུག་ཞུ་ཡ་ཡིན། ད་དེ་ནི་བུའི་སྡོད་ཁང་གི་ཨ་ནི་མ་བྱན་ལགས་ཀྱི་ཨ་ནི་ཞལ་ལག་གི་བྲོ་བ་ཞིམ་པོ་དེ་ཅིག་དྲན་ཡོང་དུས་རེད་བ། ཨ་ནི་དངོས་གནས་སྐབས་དེ་དུས་ཀྱི་ཨ་ནི་ཞལ་ལག་གི་བྲོ་བ་འདི་ལས་ཅིག་སེམས་པ་སྟོང་ལྷང་ལྷང་ཆགས་ཡ་འདྲ་བོ་ཅིག་དང་། ཨ་ནི་ཅིག་གི་སེམས་པ་སྐྱོ་ལྷང་ལྷང་ཆགས་ཡ་འདྲ་བོ་ཅིག་རེད་བ། ཨ་ནི་དེ་འདྲ་བྱུང་ཞུ་ཡ་ཡིན། ད་དེ་ནས་ཨ་མ་ལགས་དང་པཱ་ལགས་གཉིས་ཀ་ཨ་ནི་བུའི་སྡོད་ཁང་གི་ཨ་ནི་བཀའ་དྲིན་ཆེན་པོ་ཞུ་ཡིན། ཨ་ནི་དངོས་གནས་སློབ་ཕྲུག་དཀའ་ངལ་ཡོད་པ་དང་ཨ་ནི་རྒྱབ་ལྗོངས་སྐྱོ་བོ་ཡིན་པ་དེ་ཚོ་ཆ་ཚང་ལ་དངོས་སུ་ཁོང་རང་གཉིས་ཀྱིས་ཕྱག་རོགས་གནང་གི་ཡོད་རེད། ཨ་ནི་ཕྱག་རོགས་གནང་སྟངས་འདི་ཡང་རེད་བ། ཨ་ནི་རྣམ་པ་མ་འདྲ་བ་མང་པོ་ཐོག་ནས་རེད་བ། ཨ་ནི་ཕྱག་རོགས་གནང་ཡ་དང་ཨ་ནི་ལྷག་པར་དུ་མཚམས་མཚམས་སྒྲིག་ཆས་ཉོ་མ་ཐུབ་མཁན་གྱི་ཕྲུ་གུ་འདི་ཚོ་ཡོད་པ་ཡིན་ན་སྒྲིག་ཆས་ཉོས་ནས་གནང་གི་རེད་རེད་བ། སྐབས་དེ་དུས་ཡོང་འབབ་སྐྱོ་བོ་རེད་བ། ཡིན་པ་ན་ཡང་ཨ་ནི་ཁོ་རང་ཚོ་གིས་ཕྱག་རོགས་དཔེ་ཡག་པོ་གནང་གི་རེད། ང་རང་ལ་ཡིན་པ་ན་ཡང་དཔེ་ཡག་པོ་གནང་མྱོང་རེད་བ། ཨ་ནི་སྒྲིག་ཆས་ཉོས་ནས་སྤྲད་མྱོང་རེད་བ། ཨ་ནི་ད་ག་ནང་བཞིན་གྱི་དཔེ་རོགས་པ་མང་པོ་གནང་མྱོང་རེད་བ། ད་འདི་ཚོ་ཅིག་ག་ལ་བར་ད། མིད་པ་འགག་ཡ་གི་སྐད་ཆ་འདྲ་བོ་ཆགས་ཡོང་གི་འདུག་བ། དེ་འདྲས་མ་སོང་ཙང་ཅིག་ག་ལ་བར། ད་ལྟ་བུའི་སྡོད་ཁང་ལ་འགྲོ་བྱས་ཨ་ནི་ཚོར་བ་དེ་ཅིག་མྱོང་ཡོང་དུས། སྤྱིར་བཏང་ཚོར་བ་དེ་ཆ་ཚང་ཅིག་ སྔར་འགྱུར་ཟུང་དུ་འབྲེལ་བའི་ནང་ནས་རེད་བ། ཨ་ནི་ཅིག་དྲང་པོ་བཤད་ན་སེམས་པ་དེ་ཅིག་སྟོང་ལྷང་ལྷང་འདྲ་བོ་ཅིག་ཆགས་སོང་ཞུ་ཡ་ཡིན། ད་འདི་ནས་མར་ཡོང་བྱས་རེད་བ། ཨ་ནི་ད་ང་རང་གི་ཁྱིམ་ཚང་11་དེ་ཅིག་མཐོང་ཡོང་དུས། ཨ་ནི་ད་གཡང་འཛོམས་པའི་གི་རེད་བ། ཨ་ནི་དངོས་གནས་གདོང་པ་དེ་མཐོང་ཡོང་མཁན་འདྲ་བོ་ཅིག་ད་དེ་ཞེ་ས་རྒྱག་གི་མེད་ད་ལགས་གྲོགས་པོ་རེད་བ། གཅིག་གིས་ང་ཚོ་བྱང་ཐང་གི་ཕྲུ་གུ་ཡིན་པ་སོང་ཙང་། ཨ་ནི་མོ་རང་ཁྱིམ་ཚང་གི་ཨ་མ་ལགས་ཀྱི་ཤ་དེ་ཚོ་གཙང་མ་བཟོས་བྱས། དེ་གི་ཨ་ནི་ཞལ་ལག་ལྷག་མ་དེ་ཚོ་ཆ་ཚང་ཅིག་དགོང་དག་ང་ཚོ་ལ་སྤྲད་ཀྱི་རེད་བ། ད་སྐབས་དེ་དུས་གནས་སྟངས་སྐྱོ་བོ་ཡིན་པ་སོང་ཙང་དངོས་གནས་གྲོད་ཁོག་ལྟོགས་པོ་དང་། ཉུང་ཉུང་ཞིག་མ་ཞིག་མ་སྤྲད་པ་ཡིན་ན་ཡང་ཞིམ་པོ་དཔེ་ཚོར་ཐུབ་ཡ་ཆ། དེ་འདྲས་མ་སོང་ཙང་སྐབས་དེ་དུས་ཀྱི་ཉུང་ཉུང་ཅིག་རག་པ་དེ་དང་། ད་ལྟ་དངོས་གནས་པའི་རྒྱས་སྤྲོས་བྱས་བྱས་ཟ་ཡ་གི་ཟས་ཀྱི་བྲོ་བ་གཉིས་བསྡུར་བ་ཡིན་ན། སྔས་མ་དུས་ཚོད་སྐྱོ་བའི་སྐབས་སུ་གཡང་འཛོམས་པའི་གི་ཨ་ནི་ཁ་ལག་ལྷག་མ་སྤྲད་བཞག་རྒྱུ་དེ་ད་ལྟ་བཀའ་དྲིན་ཆེ་བ་ཡིན་པ་དྲན་ཐུབ། དེ་འདྲ་ཡོང་གི་འདུག་ཞུ་ཡ་ཡིན། དེ་འདྲས་མ་སོང་ཙང་ད་ག་ལ་བ་ཨ་ནི་དུས་རྒྱུན་ང་རང་ལ་དྭགས་ལ་འགྲོ་ཡ་གི་གོ་སྐབས་བྱུང་བའི་སྐབས་སུ་ཨ་ནི་ང་རང་མོ་རང་ཡིན་གཅིག་མིན་གཅིག་ཐེངས་མ་གཅིག་ཐུག་ཐུབ་པ་བྱེད་ཀྱི་ཡོད་ཞུ་ཡ་ཡིན། ད་དེ་ནས་གཞི་རིམ་འོག་མ་ཨ་ནི་ཕྱོགས་ལ་འགྲོ་བའི་སྐབས་སུ་ཚོགས་ཁང་འདི་བསྐྱར་དུ་ཅིག་མཇལ་ཡོང་དུས། ཨ་ནི་ཚོགས་ཁང་འདི་ཡང་དངོས་གནས་ང་རང་ནང་བཞིན་ད་རྒན་གོག་ཆགས་ཤག་ཞུ་ཡ་ཡིན། ད་དེ་ནས་གཞི་རིམ་འོག་མའི་འཛིན་ཁང་དེ་ཚོ་ཅིག་མཇལ་ཡོང་དུས། སྔས་མ་སྲིན་བོད་ཐང་འདི་གཞི་རིམ་འོག་མ་སློབ་གྲྭ་ཡོད་ས་དེ་ལ་ཡོད་རེད། མཁྱེན་སོང་། འཛིན་ཁང་ཡོད་ས་དེ་ལ། དེ་འདྲས་མ་སོང་ཙང་དེ་ལ་སྲིན་བོད་རྩེད་ག་ལ་དཔེ་མང་པོ་འགྲོ་མྱོང་ཡོད། ཨ་ནི་ཕྱིས་སུ་སྲིན་བོད་ཐང་གསར་པ་བརྒྱབ་པ་རེད་སྒང་ལ། ཨ་ནི་ང་རང་གི་གཞི་རིམ་འོག་མའི་སློབ་སྦྱོང་བྱེད་ས་དེ་དེ་མ་རེད། ང་རང་ཨ་ནི་ཐོག་མའི་གཞི་རིམ་འོག་མའི་སློབ་སྦྱོང་བྱེད་ས་དེ་ཨ་ནི་ལ་དྭགས་བྱང་ཐང་ཧན་ལེ་གི་ཨ་ནི་སློབ་གྲྭ་དེ་རེད། བྱང་ཐང་ཧན་ལེ་གི་སློབ་གྲྭ་ལྟ་བུ་ལ་མཚོན་པ་ཡིན་ན་སྤྱིར་བཏང་ལུང་པའི་གནས་སྟངས་ཀྱི་ཆ་ནས་གནམ་གཤིས་དཔེ་གྲང་མོ་ཡིན་པ་དང་། ཨ་ནི་མཐུན་རྐྱེན་ཡང་ག་ལ་གང་འཚམ་སྐྱོ་བོ་དང་ཞན་པོ་རེད། སྐབས་དེ་དུས་ད་ལྟ་ལས་དཔེ་མཐུན་རྐྱེན་སྐྱོ་བ་ཡིན་པ་སོང་ཙང་། ཨ་ནི་ས་ཆ་དེ་ལ་ཕྱག་ལས་གནང་ཡང་ཁག་པོ་ཞེ་དྲག་ཡོད་རེད། ཡིན་པས་ན་ཡང་ཨ་ནི་སྐབས་དེ་དུས་ཀྱི་དགེ་རྒན་གྱི་ལས་བྱེད་རྣམ་པའི་དཀའ་ལས་དེ་དངོས་གནས་ག་ལ་བར་ད་མི་གཅིག་དཀའ་ལས་བརྒྱབ་ཡོང་དུས། ཨོ་ཁྱེད་རང་དངོས་གནས་བསོད་ནམས་བསགས་ཀྱི་འདུག་ད་ལབ་ཡ་ཤོད་རོགས་ང་ཚོ་དུས་རྒྱུན་དེ་འདྲའི་འདྲ་བོ་ཞིག་ཡོད་རེད་ད། སྐབས་དེ་དུས་ཀྱི་ཨ་ནི་དགེ་རྒན་དང་ད་ལྟ་ཡིན་པས་ན་ཡང་ཨ་ནི་ལ་དྭགས་བྱང་ཐང་ཧན་ལེ་ཕྱོགས་ལ་ལས་ཀ་བྱེད་མཁན་རེད་བ། ཨ་ནི་ལས་བྱེད་དེ་ཚོ་དངོས་གནས་བསོད་ནམས་བསགས་ཀྱི་ཡོད་བསམ་ན་མ་འགྲིག་པ་ཡོད་མ་རེད་ར། དངོས་གནས་དཀའ་ལས་ཁག་པོ་ཡོད་རེད་ར། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་རང་ལྟ་བུ་ལ་མཚོན་པ་ཡིན་ན་ཨ་ནི་ཤེས་ཡོན་སློབ་སྦྱོང་གི་ད་མེ་ཁ་གསོད་ས་འདྲ་བོ་ཞིག་ལབ་ར་ད། ར། དང་པོ་ཁོ་རང་ད་མེ་གསོད་ས་འདྲ་བོ་ཞིག་ར་ད། འགོ་བཙུགས་ས་འདྲ་བོ་དེ་ལ་དྭགས་བྱང་ཐང་ཧན་ལེ་སློབ་གྲྭ་ཡིན་པ་སོང་ཙང་། ལ་དྭགས་བྱང་ཐང་ཧན་ལེ་སློབ་གྲྭ་དང་སེམས་ཐག་ཉེ་བོ་ཡོད་པ་ཙམ་དུ་མ་ཟད། ཨ་ནི་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་ལས་བྱེད་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་ཆེད་མངགས་ང་རང་སློབ་ཕྲུག་ཡིན་པའི་དུས་ཚོད་ཀྱི་རིན་ཐང་ཆེ་ཤོས་དེ་སླར་ཡང་གསོན་པོར་མྱོང་ཐུབ་པ་དང་། དངོས་ཤུགས་བརྒྱུད་གསུམ་ནས་མི་སྣ་མང་པོ་ཞིག་གིས་ཨ་ནི་བརྗོད་དུ་མེད་པའི་བཀའ་དྲིན་དེ་དག་དྲན་ཐུབ་པ་དང་། བཀའ་དྲིན་དེ་དག་ལ་བཅོས་མིན་གྱི་ཐུགས་རྗེ་ཆེ་ཞུ་ཡ། དངོས་གནས་ལྷན་རྒྱས་ཚང་མས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མི་ཚེ་དོན་ལྡན་ཡོང་ཐུབ་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། དུས་ནམ་ཡང་བརྗེད་མི་སྲིད། ད་འདི་ནས་སློབ་གྲྭའི་རྒྱལ་སྒོ་ནས་ཕྱིར་ཐོན་ཡོང་བའི་སྐབས་སུ་ཨ་ནི་སློབ་གྲྭའི་དུས་ཚོད་དང་འབྲལ་དུ་མེད་པ་ཞིག་བརྒྱ་ཤོག་གསུམ་པའི་ཚོང་ཁང་དེ་ཚོ་རེད། ཨ་ནི་བརྒྱ་ཤོག་གསུམ་པའི་ཚོང་ཁང་ལ་སྐབས་དེ་དུས་ཨ་ནི་ཨ་ལུ་ཁ་ཚ་ཟ་ཡས་བྱུང་བ་ཡིན་ན། ད་དངོས་གནས་ཅིག་ད་དེ་རིང་ཉི་མ་ཡག་པོ་བྱུང་སོང་ལབ་ཡས་བྱ་བ་དེ་འདྲས་ཀྱི་ཚོར་བ་ཡོང་གི་ཡོད་རེད། བྱས་ཙང་ཀ་དེ་བརྒྱ་ཤོག་གསུམ་པ་དང་བརྒྱ་ཤོག་གསུམ་པའི་ཨ་ལུ་ཁ་ཚ་འདི་ང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཞིག་གི་མི་ཚེ་དང་འབྲེལ་བ་ཆགས་ཡོད་རེད་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཐུགས་རྗེ་གནང་ངོ་།